Hey guys, welcome back to Be Promo's channel. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་གལ་སྲིད་ཁྱེད་རང་ངེད་ཀྱི་YouTube fan ཡིན་ན་ཧ་གོ་ཡི་རེད། ཨ་ནི་ང་རང་ཀོ་རི་ཡན་གྱི་ཁ་ལག་དཔེ་དགའ་བོ་ཡོད་ར། ཨ་ནི་ཀོ་རི་ཡན་གྱི་ཁ་ལག་ནང་ལ་དམིགས་བསལ་གྱི་ཀིམ་ཆི་ཡོད་དགའ་བོ་ཡོད། ཨ་ནི་ཀིམ་ཆི་ཉོ་ག་འགྲོ་ན་གོང་ཡོད་ཆེན་པོ་དེ། སོ་ད་རིང་ང་ཀིམ་ཆི་གི་ཅ་ལག་ཚང་མ་ཉོ་ག་འགྲོ་ཡིན། ཅ་ལག་ཚང་མ་ཉོས། ཨ་ནི་ཀིམ་ཆི་ཅིག་བཟོ་དགོས་བསམ་སོང་། ཀིམ་ཆི་ཉི་མ་ཐེངས་མ་དང་པོ་ཅིག་ནང་ལ་བཟོས་མྱོང་ཡོད། ཨེ་འདྲ་ཡག་པོ་སླེབས་མ་སོང་། ད་རིང་འགོ་ནས་I'm gonna try. ཨ་ནི་འགོ་ནས་ཐེངས་མ་གཅིག་ཡང་ཡང་བསྐྱར་ཅིག་བཟོས་རིང་ཁྱེད་རང་ཚོ་ལ་སྟོན་དགོས་ར། ཀིམ་ཆི་ག་འདྲས་བཟོ་གི་ཡོད་པ། ཀིམ་ཆི་ལ་ཅ་ལག་ག་རེ་ག་རེ་དགོས་ཡོད་པ། ཨ་ནི་ང་ཚོ་ཀིམ་ཆི་བཟོ་ག་འགྲོ། ནི་ད་རིང་ང་Reliance ལ་ནི་ཀིམ་ཆི་བཟོ་ཡ་གི་ཅ་ལག་ཚང་མ་ཉོ་ག་སླེབས་ཡིན། ཨ་ནི་ད་ང་རང་འདུག་འགྲོ་བསྡད་ཡོད་རེད། ཨ་ནི་ཀིམ་ཆི་བཟོ་ཡ་གི་ཅ་ལག་ཉོ་ཚར་བསྡད་ཡོད། ང་ཚོ་Chinese cabbage ར་བཟོ་དེ་དེ་རང་རེད། དེ་ནས་ང་ཚོ་ད་spring onion དང་ཨེ་འདྲ་འཚོལ་ག་འགྲོ་ནས་spring onion ར་བཟོ་ད་དགོས་ཡ་གི་ཅ་ལག་ཚང་མ་ingredient ར་བཟོ་ང་ཚོ་དེ་last ལ་payment བྱེད། ད་ང་ཚོ་ཀིམ་ཆི་བཟོ་ཡ་ལ་དང་པོ་ཉིད་ལ་Chinese cabbage དགོས་རེད། ཨ་ནི་འདི་Chinese cabbage འདི་གཉིས་བྱས། ཨ་ནི་འདི་དུང་པའི་འདི་གཅིག་བྱས་ར། ཨ་ནི་འདི་གཏུབ་སྟངས་འདི་ག་འདྲ་ལབ་ན་འདི་རྩེ་འདི་དང་པོ་ཉིད་ལ་ཁྱེད་རང་ཚོ་འདུག་སེ་བྱས་ནས་མར་གཏུབ་ནའི་འགྲིག་གི་རེད། མ་གཏུབ་ནའི་འགྲིག་གི་རེད། ཨ་ནི་དེ་ནས་མར་བྱས་ནས་ཁྱེད་རང་ཚོ་ཁབ་ཤ་པས་དུམ་བུ་གཉིས་ལ་བཏང་ཡ་རེད་ར། ཨ་ནི་དུམ་བུ་གཉིས་ལ་འདུག་སེ་བྱས་ནས་མར་གཏུབ། ཨ་ནི་ཁ་ཐུག་བྱས་ནས་གཏུབ་ར། ཨ་ནི་དུམ་བུ་གཉིས་ལ་འདུག་སེ་བྱས་ནས་བཏང་ཡ་རེད། འདུག་སེ་དུམ་བུ་གཉིས་ལ་བཏང་ནའི་འགྲིག་གི་རེད། བཞི་ལ་བཏང་ནའི་འགྲིག་གི་རེད། ཁྱེད་རང་ཚོ་འདོད་པ་རེད་ར། དུམ་བུ་གཉིས་ལ་བཏང་ན་ཏིས་ཡག་ག་འགྲོ་ཞུ་ཡོད་རེད། ད་ལྟ་འདི་ང་cabbage གཉིས་པ་འདི་འདི་ག་རང་ད་སོ་སོ་cabbage མི་ག་ཚོད་མང་ང་ག་ཚོད་སོ་སོ་ལ་མང་ང་དགོས་ཡོད་འདི་ལ་དཔག་ཡ་ནི་སོ་སོ་གི་གཏུབ་པ་རེད། སོ་སོ་means cabbage བེད་སྤྱོད་བཏང་ཡ་རེད་ཡ། འདུག་སེ་ནི་ང་ཨ་ནི་cabbage Chinese cabbage གཉིས་ཉོས་ཡིན། ཨ་ནི་འདུག་སེ་ནི་གཉིས་ཀ་གཏུབ་ནས་གཉིས་ཀ་གི་ད་རིང་ཀིམ་ཆི་བཟོས་ཡིན། ཨ་ནི་འདི་ཚར་ས་ནས་ར་ང་ཚོ་ཀིམ་ཆི་འདི་དགོང་དག་ང་རང་ཚོ་Chinese cabbage འདི་ཡག་པོ་བྱས་ནས་མར་འཁྲུ། ཆུ་ནང་ལ་ཡག་པོ་བྱས་ནས་འཁྲུ། ག་ལ་ན་ང་ཚོ་ད་ཉོས་ནས་ཡང་ཚོ་དེ་ནས་མང་པོ་ཡོད་ར། འོ་འདི་གཙང་མ་ཡག་པོ་བྱས་ནས་འདི་གཙང་མ་འཁྲུ་ཡ་རེད་ར། ང་ད་ལྟ་འདི་འཁྲུ་བསྡད་ཡོད། ང་ཚོ་ཀིམ་ཆི་བཟོ་ཡ་ལ་ingredient དང་པོ་འདི་Chinese cabbage, chili powder, ཨ་ནི་fish sauce, ཨ་ནི་spring onion དགོས་རེད། ཨ་ནི་སྒོག་པ་བྱས། ད་ལྟ་འདི་ginger, garlic, ཨ་ནི་onion, ཨ་ནི་radish དང་carrot, rice flour དགོས་རེད། ད་ང་ཚོ་དང་ཤོས་ག་བྱེད་ལབ་ན་ར། དང་པོ་ཉིད་ལ་ཨ་ནི་ང་ཚོ་ད་ལྟ་འདི་ནང་ལ་ཡོད་རྒྱུ་ད་ལྟ་ཀིམ་ཆི་ཅིག་Chinese cabbage ཡོད་མ་རེད། Chinese cabbage འདི་ནང་ལོགས་ལ་ཚྭ་བླུགས་ར། Chinese cabbage ནང་ལོགས་ལ་ཚྭ་བླུགས་ཡ་རེད། ཚྭ་བླུགས་ནས་བསྙལ་ནས་བཞག་ཡ་ཡོད། ཨོ་ཁེ། ང་ཚོ་དང་པོ་འདི་བྱེད་དགོས། འདུག་སེ་ཁྱེད་རང་ཚོ་ཚྭ་ཡོད་ར། ཚྭ་སྐྱོགས་གང་ལེན་ན་འགྲིག་གི་རེད། ཨ་ནི་ད་ལྟ་འདི་ལོ་མ་ཞིག་འདུག་ལོ་མ་འདི་སྐྱེས་མ་སྐྱེས་མ་ལ་ཚྭ་གཏོར་ཡ་རེད་ཡ། འདུག་སེ་ལོ་མ་ཡར་བཀྱག་གི་བཀྱག་གི་བྱེད། འདུག་སེ་བྱས་ནས་ཚྭ་གཏོར་གི་གཏོར་གི་བྱས་རེད། ཨ་ནི་འདི་ནི་མ་ལ་ཚྭ་ཏིས་མང་ང་བྱས། Cabbage བསྙལ་ཚར་ཡིན་ར། Chinese cabbage དེ་ང་ཚོ་ཕར་side ལ་བསྙལ་ནས་བཞག་ཚྭ་ཆུ་བསྙལ་ཚར། ད་སབ་ཇི་དེ་ཚང་མ་གཏུབ་ར། ཨ་ནི་ག་འདྲས་ག་འདྲས་ད་སབ་ཇི་ད་ཧ་གོ་ར། ཁ་ལོ་རེད། ད་ལྟ་འདི་འདུག་carrot དང་radish བྱས། Spring onion ཨ་ནི་འདི་ཚང་མ་དང་པོ་གཏུབ་པའི་འདི་ཚང་མ་བསྙལ་བྱས་མ། དང་པོ་འདི་ཚང་མ་གཏུབ། ཨ་ནི་རྗེས་ལ་ག་འདྲས་བཟོས་མིན་ཚང་མ་མཉམ་དུ། Spring onion འདི་མར་བཞག་དུ་བཞག་ང་ཚོ་གཏུབ་ཡ་རེད། ད་ང་ཚོ་ཀིམ་ཆི་ག་ཅི་དང་པོ་ཉིད་ལ་འདི་མ་བཟོས་ཉིད་ལ་ར། ད་ང་ཚོ་དང་པོ་རའི་སི་ཕ་ལ་ཝར་བེད་སྤྱོད་བཏང་ནས་ང་ཚོ་སུབ་འདྲ་ཅིག་བཟོ་ཡ་འདུག་ཡ། ཀིམ་ཆི་ཡ་ཅིག་ད་དང་པོ་འོ་འདི་བཟོས་ར། ཨ་ནི་དང་པོ་ང་ཚོ་འདི་ཁྱི་འདི་ནང་ལ་ཆུ་ཏིས་བླུགས། རའི་སི་ཕ་ལ་ཝར་ར། ཨ་ནི་ད་ད་ལྟ་པེ་སི་ཊི་བཟོ་ཡ་ཆེད་དུ་བཞག་ར། ཨ་ནི་འདི་རྗེས་ལ་ང་ཚོ་ཡ་ཅི་ནི་བླུགས་ན་འགྲིག་གི་རེད། བྷ་རའུན་ཤུ་གར་ཡིན་ན་བྷ་རའུན་ཤུ་གར། ཡང་མིན་ན་ཅི་ནི་ཡིན་འདྲ་འགྲོ། ནམ་རྒྱུན་ཅི་ནི། ཨ་ཀོ་གཅིག་གཉིས། ངས་གཉིས་དང་ཕྱེད་ཀ་བླུགས་ཡིན་པ། དེ་མེ་ཆུང་རུ་བཏང་ཡ་རེད། ང་བཙོང་ཐུབ། གཞན་བཙོང་ཉིན་མང་པོ་མཇལ་ཐུབ་ར་མིག་བར་ཚ་སོང་ཡ། Oh my god. ཨ་ནི་ད་ང་ཡ་ད་ལྟ་གར་ལིག་བྱས། གར་ལིག་ཇིན་ཇར། ཡང་སྟ་མིག་ཡོད་ཚད་དུ། བཙོང་། དེ་བཞིན་ཉོ་བས་ངའི་བེག་གྲའུན་ཌི་སྐད་ཚ་ཞིག་འདུག་ཡ། ཨ་ནི་ད་ད་ལྟ་ཡ་ཇིན་ཇར་ད་ཨོལ་མོ་སི་ལས་ཀ་ག་ག་ཚར་སོང་། རའི་སི་ཕ་ལ་ཝར་བཟོས་ཚར་ཡིན། ཨ་ནི་གཏུབ་པའི་དོན་ཚང་མ་གཏུབ་ཚར་ཡིན་པ། དགོངས་དག་འགྲོ། ཏག་ཏག་ཡ་དྲན་པ་གསོས་སོང་ཡ། ང་མིག་སི་ཅར་ཡོད་མ་རེད་ཡ། ཨ་ནི་འོ་འདི་གི་བཙོང་ཁབ་ཏུ་བཙོང་ཡོད་ཚབ་ཚབ་ཚབ་གཏུབ། ཨ་ནི་ཇིན་ཇར་གར་ལིག་ག་ཅིག་པེ་སི་ཡོད་ཡག་པོ་བྱུང་སོང་ཡ། ཨ་ནི་འོ་འདི་པེ་སི་དེ་བླུགས་ར། ཇིན་ཇར་གར་ལིག་པེ་སི་དེ་མིག་སི་བྱས། བཙོང་ཞིབ་ཞིབ་ཞིབ་གཏུབ། ཨ་ནི་ང་ཚོ་ཨོལ་མོ་སི་ད་ཚར་འགྲོ་རེད། ད་ལ་སི་དེ་ལ་ང་ཚོ་ཡ་འདི་བླུགས་ཡ། ད་ལྟ་འདི་ཡ་ཧ་ར། ཅི་ལི་ཡ་ཅི་ལི་པའུ་ཌར། ཁོ་ཚོ་ཧོཊ་པེ་པར་འགྲོ་ལེ་ད་ཡ། ཨ་ནི་ང་ཚོ་ཅི་ལི་པའུ་ཌར་བླུགས་ཡ་རེད། ཨ་ནི་ཞིམ་པོ་ཞིམ་པོ་ཆགས་ཡ་རེད། ཨ་ནི་འདི་ཉི་མ་ད་ཨོལ་མོ་སི་ལའིག་ཆུ་ཚོད་གཅིག་དགོངས་དག་ཆུ་ཚོད་གཅིག་མ་རེད། ཉི་མ་གཅིག་ཉི་མ་གཅིག་ཉར་ཡ་ཡོད་རེད་ཡ། ཉི་མ་གཅིག་ཉར་ནས་འགྲིག་གི་རེད། ག་ཚོད་མང་ང་ཉར་ན་འདི་ག་ཟིག་གི་བྲོ་བ་ཞིམ་པ་ལི་རེད་ཡ། ཀོ་རི་ཡན་ཁ་ལག་འདི་རང་རེད་ད། ཨ་ནི་རྒྱ་གར་ལ་བསྡད་ན་ག་ཅག་སེམས་པོ་དང་བི་ཌིའོ་བཟོས་བཟོས་ཆུ་ལོག་ལ་ཧོ་ཡ། ཨ་ལུ་ལེ་ལོ་སབ་ཇི་ལེ་ལོ་ལབ་ཀྱི་རྒྱ་དེ་ཤེས། སྐད་ཚ་ཞིག་ཏུ་ད་ཞིག་ཨང་། གཞིས་ཆགས་ལ་ཨེ་འདྲ་སྐད་ཚ་ཡོད་མ་རེད་ད་ཧོ་ཡ། དེ་མ་སྦེང་ལོར་རུམ་བླངས་དེ་ན་ཨེ་འདྲ་ད། སྐད་ཡོད་ཚོར། ཞིམ་ཚ་ལ་མའིག་གོ་མི་འདུག་སྐད་ཨེ་འདྲ་ཚོར་དེ་ཚོ་གུས་པས། ང་ཚོ་བཙོང་གཏུབ་གཏུབ་མ། ད་ང་ཞིབ་ཞིབ་གཏུབ་པའི་ཊ་རའི་བྱེད་ཡ། ང་ཚོ་མོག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 ་གཏུབ་པའི་འགྲོ་ད་གཏུབ་དེ། བཙོང་གཏུབ་ར། ཨ་ནི་ད་ང་ཡག་པོ་ཆགས་ཡོད་ན་ཧ་མ་ཚོར་ཡ། ངས་ཀྱི་རའི་སི་ཕ་ལ་ཝར་འདི་ཨེ་འདྲ་རོ་གོར་ལ་ག་རེ་ཅིག་ཡ། ཨ་ཚ་ད་རའི་སི་ཕ་ལ་ཝར་གྲང་མོ་གྲང་མོ་ཆགས་ཡ་ཆེད་དུ་བཞག་ཡིན་པ་ཡ། དེ། ངས་ཅི་ད་ཡོད་ཐིག་ཆགས་ཚར་ཡ། ཁོང་ཚོ་ཡིན་ལ་ན། པེ་སི་བཟོས་ལ་འདི་ཐིག་གོ་མ་ལ་སྟེ་ངས་ཐིག་ཆགས་སི་ཡ། ད་ག་བྱེད་ནས་མ་བྱེད་ནས་བཟོས་རེད། ཨ་ནི་ཡང་ཆུ་བླུགས་ན་ཡང་འདི་ལས་ཞིམ་ཚ་ཞིམ་ཚ་ལ། སོ་ང་ཡ་མི་བཏང་ནས་འདུག་ཕྱི་ར། ད་ག་བྱེད་ཡིན་ལ་ན་ངེད་ཀྱི་དུང་པེ་འདི་སྟོང་པ་བཟོས་པ། ཨ་ནི་དུང་པེ་འདི་ང་ཡང་ཡུ་ཊུབ་ནས་ལྟ་ནས་སྦྱང་རྒྱུ་ཡོད་དོ་ལོ། མིན་སི་ཡུ་ཊུབ་ནས་ལྟ་ནས་ང་བཟོས། ཉི་མ་ཡུ་ཊུབ་ནས་ལྟ་ནས་རང་བཟོས་པ་ཡ། མོ་ཡི་སྙིང་རྗེ་ཁྲལ་ལབ་ཀྱི་རེད་ཡ། ཨ་ནི་ཀོ་རི་ཡ་རང་རེད། ཨ་ནི་འོ་འདི་འོ་ནས་ནས་རང་ལྟ་ནས་བཟོས་ཡོད། ཨོ་ཁེ། ད་མོ་ཡི་ཁ་ཅིག་ཟ་འོ། ད་ཧ་ཡང་སྟོང་པ་ལེན་ས། ཨ་ནི་འདི་ནང་ལ་དང་པོ་པེ་སི་དེ་བླུགས་ར། ད་ངས་ད་ལྟ་པེ་སི་ཅིག་ད། འདི་པེ་སི་དེ་ང་ཧ་ཡང་ནང་ལ་ཊ་རན་སི་ཕར་བྱས་ད། དེ་ནས་ཚུར་ཤོག་འདུག་ཚུར་ཤོག་ར། ད་ང་ཧ་ཡང་ནང་ལ་ཊ་རན་སི་ཕར་བྱེད་ར། འདི་ནང་ཡོད་རྒྱུ་པེ་སི་དེ་ཚང་མ་བླུགས་ཡ་མེད་ཡ། ག་དེ་ཡོད་ཤར། ཨ་ཚ་ངའི་ལག་པ་ཚིགས། ཨོ་ཁེ། ཨོལ་མོ་སི་པེ་སི་དེ་བླུགས་ཚར་ཡིན་ར། ཨ་ནི་མོ་གིས་པེ་སི་དེ་བླུགས་ཚར་ནས། དེ་ནང་ལ་ཇིན་ཇར་གར་ལིག་ད་ང་ལ་ཡ་ཡན་ད་ཁྱོད་རང་ཚོ་ཡ་མིག་སི་ཅར་ནང་འཐག་ན་འགྲིག་གོ་ད་ང་ལ་མེད་ཡ། མིག་སི་ཅར་མེད། ཨ་ནི་འོ་དེ་གི་ཇིན་ཇར་གར་ལིག་པེ་སི་དེ་འདུག་བྱས། ཇིན་ཇར་གར་ལིག་པེ་སི་བླུགས་ར། འདི་རྫོགས་འགྲོ་རྫོགས་འགྲོ་བྱེད་དེ་ཤ་བ་ཡ་སེམས་པ་སྐྱོ། ཨ་ནི། ཇིན་ཇར་གར་ལིག་པེ་སི་དེ་མར་བླུགས་ར། རྫོགས་སོང་། ཨ་ནི་མཐའ་མ་འདི་ལ། མཐའ་མ་འདི་ལ་ང་ཚོ་བཙོང་ཞིབ་ཞིབ་དེ་བླུགས་ར། བཙོང་ཞིབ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 ་ད་ཤ་མ་ཟ་ཡིན་ནས་ད། བཙོང་འདི་བླུགས། བཙོང་འདི་བླུགས། ཨ་ནི་ཡ་ཁོང་ཚོ་ཡི་དཀྲུག་དཀྲུག་བཏང་འདུག་ཟེར། སོ་ང་དཀྲུག་དཀྲུག་བཏང་འདུག་ཡན་ད་ང་ཚོ་འདི་པེ་སི་བཟོས་ར། ཨ་ནི་པེ་སི་བཟོས་ཚར་ནས་ང་ཚོ་འདི་ལ་བླུགས་ཡ་ཞིག་ད་ག་རེ། ཀིམ་ཆི་མཉམ་དུ་ཡ། ཨ་ནི་ཆུ་ཚོད་ཆ་བཞག་ཁྱོད་རང་ཀིམ་ཆི་ཞོ་མ་ར་འོང་དེ་ཨ་ལོ་རྒྱལ་གྱིས་ཆི་ཡ། ཁ་ལ་ང་ཚོ་ཚྭ་མང་པོ་བླུགས་ར་ཡ། ཨ་ནི་ཚ་བོ་ཚ་བོ་ཆ་སེལ། འདུག་བླུགས་དཀྲུག་དཀྲུག་བཏང་། འདི་བྱས་ཚར་ནས་ང་ཚོ་ཕིཤ་སོ་སི་དེ་བླུགས་ཡ་རེད། ཕིཤ་སོ་སི་ད། ཨམ་ཅོག་ཚ་དྲགས་འདུག་གར་ད་ཧོས་ཊེལ་དེ་ནས་ཨམ་ཅོག་ཚ་དྲགས། དེ་ལ་དེ་ནས་ཨམ་ཅོག་ཚ་རེད། ཨོ་ཁེ། ཨ་ནི་ང་ཚོ་ཕིཤ་སོ་སི་བླུགས་ཡིན་ད། ཨ་ནི་ང་ལ་དམིགས་བསལ་ཀབ་འགྲོ་མེད་ད། འདི་ནང་ལ་འདི་ཀབ་འདི་ཐོག་མ་འདི་གང་བླུགས་ཡིན་ཡ་རེད། ད་ཕིཤ་སོ་སི་འདི་གང་འཐུང་འདི་གང་སྐྱོགས་འདི་གང་བླུགས་ཡིན་པ། སྐྱོགས་འདི་གང་ད་ཡ་འགྲིག་གི་མ་རེད། སྐྱོགས་འདི་གང་ད། I think ང་སྐྱོགས་གཉིས་བླུགས་འདུག་ཟེར། ག་ལ་ན་ཕ་ཡི་འདི་མོ་བླུགས་རྒྱུ་འདི་སྐྱོགས་ཆེ་འདུག་ཡ། སོ་ང་སྐྱོགས་གཉིས། སྐྱོགས་གཉིས་བླུགས་ཡིན། ཕིཤ་སོ་སི་རེད་ལ། འདི་རྗེས་ལ་ག་བླུགས་ད་ན་མོ་གི། ང་ཚོ་འདི་ཡ། ཅི་ལི་པའུ་ཌར། ད་ནི་ང་ཅི་ལི་པའུ་ཌར་དེ་ལ་ཁ་ཤས་ཞོ་འདི་བཟོ་བཏང་ཡ། ད་ཅི་ལི་པའུ་ཌར་ར་ཁྱེད་རང་ཡིད་སྟོབས། ངས་འདི་ད་རླུང་ཟ་ཤིར་ཤིང་ང་འདུག་ཤེས་ར། ང་ཚོ་ད་ཁྱེད་རང་ཚོ་ཅི་ལི་པའུ་ཌར་ལ་ནམ་རྒྱུན་ག་ཚོད་དགོས། གལ་སྲིད་ཁ་ཚ་པོ་དགོས་ན་མང་སུ་བླུགས། ཁ་ཚ་པོ་མི་དགོས་ན་ཉུང་སུ་བླུགས་ཡ། ད་གཅིག་ངས་གཅིག་དང་ཕྱེད་ཀ་བླུགས་ཡིན་པ། ང་ཚོ་ཁ་ཚ་པོ་དགའ་བོ་ཡོད་ར་ཡང་། གཅིག་དང་ཕྱེད་ཀ་བླུགས་ར། ཨ་ནི་ཡ། ད་སོ་སོ་འདུག་དཀྲུག་དཀྲུག་བཏང་ཡ་རེད་ཤག་པེ་སི་ཆགས་ཚར། པེ་སི་ཆགས་ཚར་ན། ཨ་ནི་ང་ཚོ་ད་ལྟ་སབ་ཇི་གཏུབ་རྒྱུ་ཞུ་མ་རེད། དེ་སབ་ཇི་གཏུབ་རྒྱུ་ཞུ་ཨ། འོ་དེ་ཚོ་གང་ཚར་བླུགས་ཡ་རེད་ད་དེ་ནང་ཡ། སོ། འདུག་སེ་ཚང་མ་བླུགས་ཡ་རེད། ད་ཨེ་འདྲ་བྱས་ནས་དཀྲུག་དཀྲུག་བཏང་ཡ་རེད་ད་ཡ། པེ་སི་ཡོད་སི་ཊོང་ཆགས་སོང་ཡ། འདི་ག་རེ། ཀེ་བེཇ་ཅིག་ཡ། ཀེ་བེཇ་དེ་འདི་ནང་བླུགས། ཨ་ནི་ལག་པ་ཡིས་བྱིལ་བྱིལ། ང་ཚོ་ད་ཉལ་ད་ཡ། ཀེ་བེཇ་ཉལ་རེད། ད་འདི་སོ་ཀེ་བེཇ་ལེན། ག་འདུག་སྟེ་ངས་བྱས་ཡ་ཀི་ཅན་ཀོན་ཌི་ཤན་ད་ཨེ་འདྲ་ཚོ་འདུག་ཨ་ནི། ཁྱེད་རང་ཚོ་ཡ་ཀེ་བེཇ་གལ་སྲིད་ཚ་ཁུ་མང་དྲགས་ན་ར། ཀེ་བེཇ་དེ་འཁྲུ་མེད་འདུག་གོ། So, we never know. ཀེ་བེཇ་ཉག་ཉིག་ལོང་དུ་རེད་ཡ། ང་ཚོ་ལ་གལ་སྲིད་འགྱིག་དམ་འགྲོ་ག་རེ་ལབ་ད། བོག་སི་ར་བོག་སི་འགྲོ་ཡོད་ན་ཨེ་འདི་བོག་སི་ཆེན་པོ་ཅིག་པ་ལ་སི་ཊིག་ག་ཅི་ར་ཨེ་འགྲོ་ཆ་ས། ག་ལ་ན་རྒྱུ་ནང་ལ་ད་ང་ཚོ་བླུག་ཡ་ད་ཡ་ཚང་མ། ཨོ་ཁེ། ད་ང་ཚོ་དེ་ཚང་མ་མ་བྱེད་ར། གལ་སྲིད་ཁྱོད་རང་ཚོ་ལག་ཤུབས་མེད་ན་ལག་ཤུབས་གྱོན་ནས་འགྲོ་གི་རེད་ར། ལག་ཤུབས་མེད་ན་ག་ཡ་མ་རེད། ང་ཚོ་ཀིམ་ཆི་པེ་སི་ཊི་དེ་འདུག་སེ་བྱ་ར། འདུག་སེ་བྱེད། འདི་མ་བྱེད་ད་འདི། ལོ་མ་གི་དཀྱིལ་མ་དཀྱིལ་མ་ལ་ཚང་མ་བླུག་ཡ་རེད་ཡ། འདི་བྱས་ནས་བླུག་དེ་ག་ར་མིག་ལ་ལག་པ་འཆང་ཡོད་མ་རེད་ད་བ་ཡ། འདི་ཅར་མིག་ལག་པ་འཆང་ན་འགྲུམ་བཟོ་རེད་ལེ། འདུག་སེ་འདི་ནང་ཚང་མ་བྱུག་ར། འདུག་སེ་ཡག་པོ་ཅན་བྱུག་ར། པེ་སི་ཊི་ཚང་མ་སླེབས་བྱུག་ད་འདི་ཚང་མ། ཨོ་ངའི་འུ་ཅུ་འཕྲོ་བརླག་འགྲོ། སོ། ང་ཚོ་འདི་བཞིན་པེ་སི་ཊི་ཚང་མ་བྱུག་ཚར་ར། ཨ་ནི། འདུག་སེ་བྱེད། འདུག་སེ་བྱེད་ར། འདུག་སེ་ཅུ་རི་ཡག་པོ་སྒྲིམ་ར། འདུག་སེ་བྱས་ནས་ཅུ་རི་ཡག་པོ་སྒྲིམ། ད་འདི་བསྙལ་ཐོག་ཡ། འདི་བསྙལ་ད་ལོ། དེ། འདུག་སེ་ཨོ་ཞིམ་མདོག་ཁ་བྲལ་འདུག་ལེ། འདུག་སེ་བྱས་ང་ཚོ་འགྱིག་དམ་ཞུ་ཨ། ཨོ་འདི་ནང་ལ་འདུག་སེ་བསྡད་ད་དེ། མཐོང་མི་འདུག་ཡང་ངའི་ལག་པ་ཚོར་ཧོ། འདུག་སེ་ཁྱོད་རང་ཚོ་དེ་འགྱིག་དམ་ནང་འདུག་སེ་བསྡད་ད། འདུག་སེ་གཅིག་ཚར་ད་ངའི་གཉིས་པ་དེ་ལེན་གྱི་ར། གཉིས་པ་དེ་ད་ང་ཚོ་བྱེད་སྟངས་ཚང་མ་གཅིག་པ་རེད་ད་འདི་བྱེད་ཡ། ཚང་མ་འདུག་སེ་པེ་སི་ཊི་དེ་བྱུག་ཡ་ད་པེ་སི་ཊི་དེ། པེ་སི་ཊི་ཡག་པོ་བྱས་ནས་བྱུག་ར། པེ་སི་ཊི་ཡག་པོ་བྱས་ནས་བྱུག་དེ། ཨོ་ལ་ལ་རེ། པེ་སི་ཊི་བྱུག་འདུག་སེ་ཅུ་རི་སྒྲིམ། ཅུ་རི་སྒྲིམ་ཚར་ར། ཨ་ནི་ཡང་བསྙལ་བ་ར་ཡ། འོ་འདི་འདུག་སེ་བྱེད་ར། ང་ཚོ་འདི་ནང་ལ་ཤར་ད། Oh my God. དངོས་གནས་ཞིམ་མདོག་ཆགས་སོང་ད། ད་ཡ་འདི་ཡ་ཡང་ང་བོག་སི་གཞན་པ་ནང་བསྡད་པ་ད་ནི་ཕ་གི་བེད་ཕུལ་ཆགས་སོང་ད་ཡ། ཨོ་ཁེ། ད་འདི་ནང་བསྡད་པ་གཅིག་ཡ། སོ། འདུག་སེ་བྱེད་ར། ཨ་ལ་དེ་ཁ་ཤས་ཅིག་ད། ཡ། ཨུ་དེ་ནང་ད་སེ། ད་འདི་ལྷག་མ་བརྗོད་ར་འདི་དེ་སའིཌ་ལ་དེ་བཞག་ད། ཝའོ་འདུག་སེ་བྱས་ནས་ནི་དེ། ཀིམ་ཆི་བཟོས་ཡིན་ར། ད་འདི་འདུག་སེ་བྱས་ཨ་ནི་ང་ཚོ་ཁ་རྒྱབ་འདི་ཁ་རྒྱབ་རེད་ཡ། ཨོ་ཁེ། ཨ་འདི་དེ་ལས་གཅིག་ཡོད་ར། ཀིམ་ཆི་ཚར་སོང་། ཁྱོད་ནས་ཀིམ་ཆི་དེ་རིང་ཁྱེར་ར། ཨོ་ལེ། སྤྲོ་ད་ང་ཚོ། དེ། འཁྱག་ནང་ལ་བཞག་རེད། དེ་ང་ཚོ་འཁྱག་ནང་ལ་བཞག་རེད། གཅིག་ཨ་ནི་ཚང་མ་ལོ་ང་ཚོ་ཀིམ་ཆི་བཟོས་ཚར་ཡིན། ཀིམ་ཆི་ཚར་སོང་། འཁྱག་ནང་ལ་བཞག་ཚར་ཡིན། ཉི་མ་ཁ་ཤས་ཅིག་ལ་ཀིམ་ཆི་ཁ་ཕྱེ། ཨ་ནི་ཀིམ་ཆི་ག་འདྲ་འདུག་བལྟ་ཡིན། ཨ་ནི་ད་ང་ཚོ་ཀིམ་ཆི་ཉི་མ་གཅིག་ད་བཞག་རེད། མཚན་གཅིག་ད་ 36་hours store ད་བཞག་འདུག་ཨ་ནི་ག་ཚོད་མང་ང་ཉར་ན་འདི་ག་གི་ཞིམ་པ་ཆགས་ཀྱི་འདུག་ཡ། འོ་འདི་གི་ཨ་ནི་ཁྱེད་རང་ཚོ་ངའི་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་ན་འགྲིག་གི་རེད། ཨིན་སི་ཊ་གྷ་རམ་ནང་ལོགས་ལ་ཨ་ནི་སི་ཊོ་རི་ཡོད་རེད། སི་ཊོ་རི་ནང་ལ་ཨ་ནི་ཀིམ་ཆི་ག་འདྲ་འདུག་ག་འདྲ་མི་འདུག་འོ་འདི་ཨ་ནི་བླུག་ཡ་ཡིན། ཨ་ནི་ཚང་མ་ལོ། Bye bye. Thank you so much for watching. ཨ་ནི་རྗེས་མ་མཇལ་ཡོང་། ཨ་ནི་ཡེས་མང་པོ་ཅིག་ག་རེ། ངའི་ཀྱི་བི་ཌི་ཡོ་འདི་སབ་སི་ཀ་རའིབ་མ་བྱས་ནས་ལྟ་ཡི་འདུག་ཨ་ནི་ག་ད་ཡོད་མ་ལྟ་ཡང་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ལའིཀ་ཤེར་ཚང་མ་ཀོ་མེན་ཊི། ཨ་ནི་ཁྱེད་རང་ཚོ་ཡང་མཇུག་མ་བི་ཌི་ཡོ་ག་རེ་བཏང་གི་འདུག་འོ་ནས་འགྲོ་ཀོ་མེན་ཊི་བཞག་ནས་འགྲོ་གི་རེད། ཨ་ནི་འདི་ག་རང་ཡིན། Bye bye. Love you guys. Thank you so much.